Welcome back to Deep Platform. Please subscribe. ཁྱོད་གོ་ནོ་ཤེས་ནོ་ད་མཁན་པོ་སང་ད་ཆུ་ཁོང་ནས་བཤད་གོ་དེ་མི་ཟེར་ལ། ད་གི་ང་ཚོ་གི་རིག་ནོ་མཐོང་ནོ་དེ་མི་ཟེར། ངས་ཁྱོད་བཤད་ཨ། ད་ཁྱོད་ཉོན་ཨ། ཡ་ཡ། ད་གི་ད་ལྟ་ཕྱི་ཟེར། ཆོས་རྗེས་འཇུག་པ་ཟིག་ཡིན་ས་གི། ད་གི་རྒད་པོ་ཟིག་གི་གཏམ་བཤད་གོ་གི། ང་ཅིག་བརྙན་འཕྲིན་ཁང་ནང་འོ་ཅིག་ད་ཚོ་ཅིག་མཁན་པོ་སང་གི་ད་དེའི་ཆི་ཟིག་འདྲ་ལས་ཀ་བཟོ་ལས་གི་མ་ཞིག་གི་གཏམ་ཟིག་སོང་གཏམ་ཟིག་ཤོད་དང་གི། ངས་ང་མཁན་པོ་དེ་བརྙན་འཕྲིན་ནང་ནས་ལས་ཀ་ལས་གི་མེད་དེ་རྗེས་ནས་ད་གཟོད་ད་གི་མཁན་པོ་སང་ཁོང་ཚོ་གི་གཙོ་སྒྲུབ་གོ་ནོ་གི་ཚིག་མཛོད་དེའི་ནང་ང་སོང་ནས་མོ། དེ་རྗེས་ནས་ད་གི་དེ་འགྲོ་དུས་ཡང་མཁན་པོ་སང་གི་ང་ཅིག་བུད་ནི་ན་འདྲ་དེ་མོ་ཟིག་མ་རེད་ཡ། ད་གི་དེའི་ནང་གི་ཡང་ཅིག་ལས་ཀ་ལས་མཁན་ཟིག་གི་ཁྱོད་དབྱིན་ཡིག་ཟིག་ཤེས་གི། ད་གི་ཁོང་ཚོ་དབྱིན་ཡིག་གི་ཅིག་ཞུ་དག་ཡིན་མཁན་དེ་མོ་ཟིག་ཞུ་དག་ཟིག་ན་ཆོག་གི། ད་མཚམས་རེ་ལྟ་ནི་དེ་མོ་རེ་དགོས་གི་ཟེར། དེ་ནས་ངས་ཡ་ཡ་ད་གི་རང་གི་ལས་ཀ་གི་ཞོར་ནས་ད་གི་དུས་ཚོད་དེ་མོ་ཟིག་དང་བེད་སྤྱོད་བཏང་ན་ཞེ་གི་རིན་ཐང་ཡོད་གི་བསམ། དེ་ནས་ད་གི་མཁས་པ་ར་དེ་མོ་མང་ཚོགས་གི། ད་མཁས་པ་ཟེར་བཏང་ན་ཡང་གཅིག་གཅིག་གི་ད་ཡང་ཟེར་གྱི་མང་ཡོད་གི་ར། ད་དགེ་རྒན་ཟེར་གི་ཅི། དགེ་རྒན་དེ་མོ་མང་ཚོགས་གི། ད་གི་ང་མཚོན་ན་2015་16་ཟིག་དེ་མོ་ཟིག་ད་སོང་ནས་ཡིན་ཁ་ཟིག། 2014་ནས་བརྙན་འཕྲིན་ནང་ལས་ཀ་མ་ལས་ནི་དེ་མོ་ཟིག་ཡིན། ད་གི་དེ་དྲ་ཐོག་ནས་ཅིག་ཤེས་མི་ཤེས་གཉིས་ཀ་རང་སྐད་ཆ་མང་བཤད་གི། ད་ཨོ་ཁེ། ད་གི་དེ་མཚོན་གྱི་ན་ར་བཤད་ཀྱི་མང་ཟིག་མེད་གི། ཁིར་གེ་ཁོ་ཐག་ཉེ་ཟིག་ནས་མཁན་པོ་རིག་ར་མ་མྱོང་། ངོ་མ་ཅིག་མཇལ་ར་མ་མྱོང་། ཤེས་ར་མི་ཤེས་ར། ད་གཞན་པ་གི་ཁྱོད་དང་ཁྱོད་ལྟ་བུ་གི་ལད་ཟློས་ཡེད་གོ་ནི་ན། ཡང་ན་ཅིག་ཕན་སུབ་ཙར་ཅིག་ཡེད་གོ་ནི་ན། ཤེས་མི་ཅང་གི། ད་ཡིན་ན་ཁོ་གི་དམིགས་ཡུལ་ཆི་ཟིག་ན་ངས་ཧ་མི་གོ། གང་ལྟར་ཀྱང་ང་དེ་མོ་ཟིག་གོ་གི། ང་དེའི་བར་ནས་ཁྱོད་བཤད་དགོས་དོན་གི་དེ་མོ་ཟིག་ཡོད་ནི་མ་རེད། ངས་བོད་མི་མང་གི་ནང་ཅིག་གནད་དོན་ཟིག་ན་ཅིག་བཟོས་དང་ཟིག་ངས་ད་ང་མི་དྲན་གི། མྱི་སྐྱོན་མེད་འཛམ་བུ་གླིང་ན་མེད་ཟིག་དེ་མོ་ཡིན་ཡིན་གྱི་དྲི་ར། ད་གི་སྐྱོན་ཡོད་ཀྱི་རེད་དྲི་ར། གང་ལྟར་ཀྱང་ངས་ཅིག་དེ་མོ་ཟིག་ལ་ཁ་ད་ང་འདི་དུས་སུ་ཡོད་ཟེར་གྱི་སུ་མི་དྲན་གི། རང་ཁྱོད་མྱི་སྐུ་མདུན་ཡིན་ན་འདྲ། རང་དེ་མོ་བཤད་ན་ཆོག་ནི་མ་རེད་ཟེར། དེ་ལས་ད་ང་ཚོ་ཡང་ཅིག་འདི་ཆེན་གོ་ལས་ཀ་ལས་ས་ཟིག་ནས་ད་གི་ཚང་མ་གི་ད་གི་ཡིན་གྱི་ན་ད་པར་རྒྱག་གོ་ན་ར་མཁན་པོ་སང་མཉམ་གི་པར་རྒྱག་དེ་མོ་གི། ད་གི་ངས་ར་པར་རྒྱག་ན་ཡིན་གཅིག་མིན་གཉིས་ངའི་པར་དེ་ད་ཁྱེར་སོང་ད་ཅིག་གནད་དོན་ཡོད་ན་འདྲ་དེ་མོ་བཤད་གོ་གི། དེ་ཡིན་གྱི་ན་མྱི་གཅིག་གི་ཡིན་གྱི་ན་སྐད་ཆ་དེ་མོ་བཤད་བཏང་ན། བརྟག་དཔྱད་ཞིབ་འཇུག་མེད་ཡིན་ན་ཟིག་ཡིན་གྱི་ན་དེ་དག་ཚང་མ་ཡིད་ཆེས་ད་དང་མྱི་ཚང་མ་ཅིག་གིས་ད་ངན་པ་ཏག་ཏག་བསམ་བྱུང་དེ་མོ་ཡིན་དགོས་ས་གི། དེ་ནོ་དབང་གི་ད་གིན་ཁིར་གི་གོ་བརྡ་ཟིག་སྤྲད་ནི་ཡིན། གོ་བརྡ་ཟིག་སྤྲད་དེ་ནས་ཁིར་གི་དགོངས་དག་ཟིག་ཞུས། ཁ་རྩང་ཁིར་གི་ཁ་ནང་ནས་ང་འཁྱར་མོ་ཟིག་བཤད་གི་འདུག། དེ་རིང་མཛངས་མ་ཟིག་བཤད་གི་འདུག། དེ་ནོ་དབང་གི་དེ་ར་རང་ཚུགས་ནི་འདྲ་མེད་ནི། དེ་ཁྱོད་ང་ངན་བཤད་ནི་ཁྱོད་བ་གི་བྱུང་ཉི་ཚེ་གོང་གི་དེ་གི་ཤོད་དུ་ད་ཁྱོད་རང་ཚུགས་གོ་གི་མོ། དེ་ཁྱོད་དཔེ་འཇོག་བྱས་ན་ང་ངན་པ་ཟིག་ཡིན་ནོ། ད་ཞིག་པར་ཟིག་ལ་ཁ་འདི་ན་ད་དེ་ངན་པ་ཟིག་རེད་འདུག་ཞིག་དང་ཟིག། དེ་ནོ་དབང་གི་དོན་དག་ཆེན་པོ་ཆེན་པོ་མེད་གི་འདུག་གི། དེ་གི་ད་མཁན་པོ་སང་གྱི་ན་ད་རྒྱ་ནག་ན་སྤྱིར་བཏང་གི་སྐད་གྲགས་དེ་མོ་ཟིག་ཆེ་ག། ད་ངས་ཁོང་གི་ཆེད་ལ་སྐད་ཆ་བཤད་དགོས་དོན་ཟིག་ང་ན་འདྲ་ཟིག་བཤད་དགོས་དོན་ཟིག་གཏན་ནས་ཡིན་ནི་མ་རེད། དེ་ནོ་དབང་གི་ངས་རིག་ནོ་མཐོང་ནོ་ཡང་ཅིག་མི་འདྲ་ནོ་དེ་མོ་ཟིག་རེད། དེ་ནོ་དབང་གི་ད་དཔེ་འཇོག་བྱས་ན། ད་དད་པ་ཡིན་ནོ་ནང་འདྲ་མིན་སྣ་ཚོགས་ག། མྱི་ཡག་ག་ཡོད་གི། བཙོག་ག་ཡོད་གི། ཞ་ཡི་ཆི་ལི་ཡོང་ནོ་གི། ཞ་ཡི་ཆི་ལི་ཡོང་མེད་གི། གོན་རྒྱུ་ཧྲ་བོ་གོན་ནོ་གི། གོན་རྒྱུ་མཐུག་གི་གོན་ནོ་གི། དེ་དང་ན་ད་ཁོང་རིག་རྒྱབ་གི་པར་ཟིག་རྒྱབ་བཏང་ན་ད་ཨོ། ད་ཁ་ཤས་ཟིག་གི་དེ་གནད་དོན་ཅན་ཟིག་རེད་བསམ་མེད་པར་དེ་ཁ་གི་ཅིག་བཤད་བྱེད་གོ་གི། དེ་བལྟས་ན་ད་ངས་ཁོང་ཚོ་གི་ད་རྒྱུས་ལོན་ཟིག་ད་སྤུ་ཙམ་ཟིག་ར་མེད་ནོ་ད་ཧ་གོ་གི། དེ་ནོ་དབང་གི་ད་དེ་མོ་གི་ལ་ཁ་ནས་དེ་དག་ལ་ཡིད་ཆེས་དང་དེ་དག་ལ་རྗེས་འབྲང་ཡེད་གོ་ནོ་ཁ་ཤས་ད་གླེན་རྟགས་ངོ་མ་རེད་བསམ་གྱི་འདུག་ཟེར་གི། མ་གཏོགས་ངོ་མ་ཅན་གི་སྐྱོན་ཟིག་བཟོས་བཏང་ན། སྐྱོན་འདི་ད་བཟོས་བཏང་ན་རེད། འདི་ད་ནག་ཉེས་ཟིག་རེད་ཟེར་འཛུགས་ས་ཡོད་ལེ། གནད་དོན་དག་བཤད་ཀྱི་ཡོད་ན། དག་ཡང་སྤྱི་ཚོགས་ཐོག་ནས་ཡིན་ན་སྐད་ཆ་ཆི་ཟིག་ཡིན་ན་རང་གི་ཚིག་ཐོག་ནས་འགན་འཁུར་ནི་གི་བྱ་བ་ཟིག་ན་གཞུང་གི་བཤད་ན་ཆོག་པ། རེད་རེད་རེད། ད་དེ་མོ་ཡིན་ནོ་དབང་གི་དེ་གི་ད་ང་ཚོ་དེ་གི་ཚིག་མཛོད་སྒྲིག་ས་དེ་སོང་ན་ད་ནམ་རྒྱུན་ཡིན་ན་སེམས་ཁུར་གོ་ནོ་ཆི་ཟིག་རེད་ཟེར་གྱི་ན། ད་འུ་ཟོ་བོད་ལ་ཚིག་མཛོད་ཟིག་ཡག་ག་ཟིག་ཡོད་བཏང་ན་དེ་ཧན་ཆེ་ནས་ད་ཆི་ཟིག་གོ་ནོ་ད་སྐད་ཡིག་གི་ལ་ཁ་ནས་ད་ཅིག་འུ་ཟོ་ད་ཆི་ཟིག་གོ་འདྲ་ཚང་མ་གི་ཅིག་འགན་ཁུར་འདྲ་ཟིག་བླངས་ངས། དེ་ད་ཆག་སྒོ་མེད་ན་སྐད་ཡིག་གི་ལ་ཁ་འདི་ཆག་སྒོ་ཟིག་མ་འོང་ན་བསམ་ཅིག་གི་དེ་མོ་གི་བསམ་བློ་ར་དེ་མོ་གི་སྐད་ཆ་ཏག་ཏག་བླངས་དང་མ་གཏོགས་པ། ད་ཁྱོད་གང་ལ་བཤད་གོ་ནོ་དེ་གི་ཅིག་ཤ་བཀག་གི་མང་ཚོགས་པ་ཅིག་ཟ་མ་ཟ་གི་མ་ཉན་ཟེར་གྱི་ན་འདྲ་དང་ཟིག་ད་ང་ཆི་ཅང་མ་གོ། ད་དེ་ནོ་དབང་གི་དེ་མིན་ཡང་ཅིག་ཁྱོད་ཞིབ་འཇུག་ཡེད་ཟེར་གོ་གི། ཞིབ་འཇུག་ཡེད་ན་ཕལ་ཆེར་དེ་མིན་ཡང་ཡོད་ཟེར་གྱི་རེད་མི་ཤེས། དེ་མོ་ཡོད་ཟེར་གྱི་རེད། དེ་གི་ལ་ཁ་ནས་དཔེ་འཇོག་བྱས་ན། ཁོང་གི་རྟོགས་པ་དང་ང་ཚོ་ང་མྱི་ཅིག་ཕལ་བ་ཟིག་རེད་ལ་ང་འདྲ་གི་མ་རེད། ཁོང་གི་མཐོང་བ་ལ་ཆི་ཟིག་ཟེར་གྱི་ན། ཁ་ཤས་ཟིག་གི་འཚོ་བ་རོལ་སྟངས་ད་ཆི་མོ་ཟིག་རེད་ཟེར་གྱི་ན། ད་རྒྱན་འཇོག་ཆང་འཐུང་དེ་མོ་གི་ཅིག་ཐ་ཤལ་གི་འཚོ་བ་དེ་མོ་ཟིག་རོལ་ལེ་ད་རེད། རྗེས་མ་ད་སྒོར་མོ་ཟིག་དགོས་གི་ཟེར་ད་ཚོ་ད་ སོག་ལུག་ད་དུད་འགྲོ་རེད་མོ། སྙིང་རྗེ། འུ་ཆོ་ཅིག་ཐུབ་ནི་དུད་འགྲོ་རེད་མོ། དུད་འགྲོ་གི་སྐེ་ད་བཅད་ཚར་དེ་ད་དུ་ཆོ་སོང་ད་རླངས་འཁོར་རླངས་འཁོར་རེ་སོང་ད་ཤན་པ་གི་ལག་འཇོག་གོ་ནོ་དེ་མ་རུང་བ་ཟིག་རེད་ཟེར་ད། དེ་མོ་ཡིན་ན་མི་འགྲིག་གི། ད་གི་ཡིན་གྱི་ན་རང་རང་གི་ལག་ལས་ཀ་དེ་འདི་རེད། འཚོ་བ་རོལ་དགོས་གི་ཟེར་ནོ་དེ་མོ་ཟིག་གི་ད་འགོ་བརྩམས་ཡོང་ནི་ཡིན་ས་བ་གི། དེ་གི་གཞུག་ནས་ཡིན་གྱི་ན་ད་བྱ་བ་དེ་ཇེ་ཆེ་སོང་། ལས་ཀ་ལས་མཁན་ཡིན་ན་ཆོག་གི། ཡར་མར་ད་བཤད་མཁན་ཡིན་ན་ཆོག་གི། སྤྱིར་བཏང་གི་གི་ཆོ་གཏམ་ཉེས་ཁ་རྒྱག་གི་ཇེ་མང་ར་ཟིག་ད་གི་ཉེས་ལག་རྒྱག་གི་ཇེ་ཉུང་ཟེར་ག་ཡིན་ན། དེ་ཡིན་ནོ་གི་ད་གཏམ་དེ་ཇེ་ཆེ་སོང་། ད་གི་ལས་འགུལ་ཟེར་ན་ཆོག་གི། བྱ་བ་དེ་ཇེ་ཆེ་སོང་། ད་གི་ཡར་མར་ཅམ་སོང་དེ་མོ་ཟིག་ཨེ་ཡིན་ན་བསམ་རྒྱུ་ཟིག་རེད་མ་གཏོགས་སུ་ཅི་རེད། ད་གི་ཁོང་གི་ད་ཅིག་འདི་དག་གི་བར་ཅིག་གནོད་པ་བཟོ་སྟངས་ཟེར་གྱི་ན་འདྲ། དེ་མོ་ཀུན་སློང་ཟིག་མེད་ནོ་100%ད་ཚང་མ་ཤེས་རྒྱུ་རེད་མོ། ཨོ་ཁྱོད་ད་ནི་ཙག་སྒྲ་དེ་མོ་ད་ཅིག་གི་མ་འཇིག་ར་ཟེར་གོ་གི། ཙག་སྒྲ་ཅིག་ག་ཨ་ལ་ཁྱོད་ཅིག་བསྐུལ་གོ་ས་ག་རང་བྱུང་སང་ང་གི་ཐོམ་ཆོག་ཐོམ་ཆོག་གི་སང་ང་ནང་ཅིག་གོ་ན་འདྲ་དེ་མོ་ཟིག་རེད། ཨོ་རེད་རེད། ངས་དེ་ཡ་ངས་དེ་སྐད་ཅིག་བྱ་དགོས་པ། ཡ་ཡ་ཡ། ཁྱོད་བཤད་གི་ད་ངས་ཉན་རེ་དོ། བཤད་ད། དེ་ད་ཉན་རྒྱུ་ད་མ་རེད། ཁྱོད་ཅིག་སྣང་བ་ཁེངས་དང་འདུག་ཟེར་རེད། རང་གི་བསམ་བློ་མ་གཏོགས་གཞན་པ་གི་ཅིག་ཆི་ཟིག་འདྲ་དོ་སྣང་མ་ཡིན་དང་ཟིན་ཁ་ཟིག་རེད། དེ་ནི་ཁོང་གི་ད་ངས་ཁྱོད་ཆི་ཟིག་ག་དེ་གི་ད་ལི་བཤད་གོ་འདི་ངས་རྒྱུ་མཚན་ཧ་གོ་གི། ད་ཁྱོད་སྤོ་ལངས་ན་ཆུང་བ་ཐད་ཀར་སྤོ་ལངས་ནོ་སྐད་ཆ་ཤོད་ཨ། ད་ཁྱོད་བཤད་ཐལ་ཟེར་ན་ད་ངས་ཁྱོད་བཤད་ངས་དོ་ག་ཉན་ན་འདུག་པས་ན། ཉན་ན་ར་ཅི་པུ་ཟེར། ཁྱོད་བཤད་ཐལ་ཟེར་ད་བཤད་ཐལ་ན་འདུག་ད་ད། ཨ་ཏང་ཟེར། ཨ་ལ། ཨ་ཏང་ཟེར། ད་ཁྱོད་དཔེ་འཇོག་རྒྱུ་ན་ད་ཁྱོད་མྱི་གཅིག་གི་ནོར་འཁྲུལ་རེད་ཟེར་གོ་ག། དེ་ལྟ་ན་ཁྱོད་མྱི་དེ་ལ་ཐད་ཀར་དུ་སྐད་ཆ་དེ་མ་བཤད་ལ་སྤྱི་ཚོགས་ནང་འདི་གི་དེ་ལས་ཁྲོམ་བསྒྲགས་གི་དགོས་རྒྱུ་གི་རྒྱུ་མཚན་མེད་གི་བསམ་གི། དེ་ད་གི་ཁྱོད་གཅིག་ནས་ཁྱོད་དྲ་གྲོགས་ཟེར་ན་ཆོག་གི། དེ་གི་འཇི་ན་ཁྱོད་མང་ཚོགས་ཕལ་བ་ར་དེ་གི་གྲྭ་བ་གི་སྡེ་དེ་གཉིས་གི་བར་ར་དཀྲུག་ཤིང་ཟིག་ཤིང་དང་ཟིག། གཉིས་ནས་འཇི་ན་ད་ཁྱོད་གྲུབ་མཐའ་གི་བར་ར་ཁྱོད་རང་གི་འཇི་ན་དགེ་ལུགས་ཀྱི་གྲྭ་ཟུར་ཟིག་རེད་ལ། དེ་འཇི་ན་ཅིག་ཡང་མང་ང་ཟིག་གི་མཐོང་སྣང་ང་ཨོ་ཁྱོད་གྲུབ་མཐའ་གི་བར་ར་རྩོད་ལོང་ཡེ་གོ་གི་བསམ་གྱི་དེ་མོ་ཟིག་རེད། གསུམ་ནས་ཆི་ཟིག་རེད་ན་ཁྱོད་ཕྱི་ནང་གི་བར་ར་ཨོ་ད་ཅིག་འདི་ད་སྐད་ཆ་མི་ལེགས་པ་ཟིག་བོད་ཕྱི་ན་ཡོད་ནི་བོད་པ་ཚོ་ར་ནང་ན་ཡོད་ནི་བོད་པ་ཚོ་བར་ར་མི་མཐུན་པའི་དེ་མོ་གཏམ་བཤད་དེ་དང་ད་བསམ་གྱི་དེ་མོ་ཟིག་དེ་གི་འདུ་ཤེས་སྐྱེ་བོ་ནི་མང་ང་ཡོད་ནི་རེད། དེ་ནི་དབང་གི་ཆི་ཟིག་གོ་ནི་དྲ་གཅིག་ནས་འགན་ཁུར་མེད་ནོ་བྱ་བ་རེད། དེ་གི་ཁྱོད་ཞིབ་འཇུག་ཡེད་ནོ་དེ་ཁྱོད་ཆི་མོ་ཟིག་ཞིབ་འཇུག་ཡེད་དང་། མྱི་ཁྱིམ་ཚང་ཆི་མོ་ཟིག་གནོད་པ་ཐེབས་སོང་ཟིག། ཤ་མ་ཟད་མྱི་ཆི་མོ་ཟིག་ལྟོགས་ཡེ་ཤི་སོང་ཟིག། ཨེ་རེད། དེ་གི་དེ་རེད། དེ་གཅིག་རེད། དེ་གི་ཁྱོད་རྒྱུན་ལྡན་གི་བོད་ནང་ན་མེད་ལས་ཁྱོད་ཕྱི་སོ་ནང་ནོ་གི་ད་ཁྱོད་སྐད་ཆ་དེ་མང་བཤད་བཏང་ན་ད་ཁྱོད་རང་གི་ཁྲིམས་གི་འགན་ཁུར་མི་དགོས་གི་བསམ་བཏང་ནི་རེད། གཅིག་ནས་ཁྱོད་ཁྲིམས་ཤེས་ནི་རེད་ཕལ་ཆེར། གཅིག་ནས་དེ་ཤེས་ནི་རེད། གཉིས་ནས་ཡིན་གྱི་ན་མྱི་གང་ཟག་སོ་སོ་ལ་ཅིག་བརྙས་བཅོས་གི་སྐད་ཆ་ར་མཐོང་ཆུང་གི་སྐད་ཆ་ར་འཕྱ་སྨོད་གི་སྐད་ཆ་ར་དེ་མོ་བཤད་ན་མི་ཆོག་ནི་ཡང་ཁྱོད་ཤེས་ནི་རེད། ཁྱོད་དེ་མོ་ཟིག་མི་ཤེས་ནི་ཟིག་ཡིན་ན་ཁྱོད་བོད་ཧྲི་ཟིག་གང་དེ་མོ་ཟིག་ར་ཡིན་གྱི་མ་རེད། དེ་གི་དེ་ཡིན་ནོ་དབང་གི་ཁྱོད་ཕྱི་སོ་ན་འདི་ཁྱོད་ཁྲིམས་གི་འགན་ཁུར་དང་གཅིག་ཁུར་མི་དགོས་ནི་ཕལ་ཆེར་100%ཤེས་ཡོད་ཀྱི་རེད། དེ་ཡིན་ནོ་དབང་གི་གཅིག་ནས་སྤྱི་དཔོན་ཟིག་རེད་ཟེར་ན་ར་ཆོག་གི། སྡར་མ་ཟིག་རེད་ཟེར་ན་ར་ཆོག་གི། དེ་མོ་བསམ་གོ་ནི་ར་ཡོད་ཀྱི་དྲན། ངས་ར་དེ་མོ་བསམ་གི། ངོ་མ་ཅན་གི་བཤད་ན། མཁན་པོ་ཚང་གི་སྒྲུབ་གོ་ནོ་བྱ་བ་ཁྱོད་ཅིག་ལྟོས་ར། བོད་གི་སྐད་ཡིག་གི་ལས་ཀ་ཆི་མོ་ཟིག་སྒྲུབ་བཏང་ཟིག། བོད་མི་མང་གི་བདེ་སྡུག་འདི་གི་བདེ་ཐང་གི་བྱ་བ་ཆི་མོ་ཟིག་སྒྲུབ་བཏང་ཟིག། དེ་ཚོ་ཚོགས་འདུ་གཅིག་འཚོགས་ནོ་གི་འགྲོ་སོང་ཁྱོད་འདང་ཟིག་རྒྱོབ་ར། ཁྱོད་ཡིན་གྱི་ན་དེ་མོ་ཟིག་བོད་གི་ལས་ཀ་ཁྱོད་བ་ཟིག་འདི་གི་ཅིག་ཁུར་ཟིག་ར་ཉོ་མྱོང་གི་མ་རེད། ཀ་ར་མགོ་ཡི་ཟིག་ར་ཉོ་མྱོང་གི་མ་རེད། སྟེར་མྱོང་གི་མ་རེད་ལ། དེ་ནི་དབང་གི་ད་ཁྱེད་གཉིས་ཀ་གཞན་པ་གི་བསྡུར་སྐར་ར་ཡོད་ཀྱི་མ་རེད། བསྡུར་སྲོལ་ར་ཡོད་ཀྱི་མ་རེད། གཅིག་ནི་དེ་རེད། གཉིས་ནས་ཡིན་གྱི་ན་མཁན་པོ་ཚང་གི་འདི་གི་འགན་ཁུར་ཅན་གི་བྱ་བ་ཏག་ཏག་སྒྲུབ་ཡོང་དགོས་གི་བསམ་གྱི་ཟིག་རེད། ཁྱོད་མཚོན་གྱི་ན་འགན་ཁུར་མེད་ནོ་གི་སྐད་ཆ་ཏག་ཏག་བཤད་ཡོང་དགོས་གི་བསམ་གྱི་དེ་མོ་ཟིག་རེད། ང་ཚོ་ར་དེ་མོ་ཟིག་ཁྱོད། Thanks for watching.